དེ་འགྲིག་རེད། ཐོག་མར་དེ་ལ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་སྤྲུལ་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ད་འདི་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ང་ཚོའི་དཔལ་ལྡན་སྐུ་ཚབ་དོན་གཅོད་གཙོས་བྱས་པའི་ནི་ད་ད་ལྟ་འདིའི་གོ་སྒྲིག་གནང་མཁན་གྱི་ཚོགས་པ་བརྒྱད་ཀྱི་ཚོགས་གཙོ་ཚང་མ་ལ། ཨ་ནི་དེ་རིང་གསུམ་བཅུའི་དུས་དྲན་ཐེངས་65་པ་འདུག་སེ་གི་ཚ་ཚ་འུར་འུར་གྱི་ངང་ནས་གོ་སྒྲིག་ཞུ་ཡ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་དང་མཉམ་དུ་ཨ་ནི་ད་རྒྱ་ཆེའི་མི་མང་ཞེ་པོ་མང་པོ་ཅིག་འདི་ལ་འཛོམས་ཤག་དེ་ཡིན་དུས་ཙམ་པ་ནི་གི་ཚང་མ་ད་ཕྱི་རྒྱལ་ནས་ལས་ཀ་དང་དེ་འདྲ་ཡོད་རེད་དེ། གསུམ་བཅུའི་དུས་དྲན་ན་གལ་ཆེན་དོན་ཆེན་ཟིག་བསྡད་དེ་ཆ་ཚང་འདུག་སེ་གི་བསྡད་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་གྱིས་ཕེབས་ཐུབ་པ་དེ་ལ་ངས་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་འདྲ་འདི་ངས་དེ་འདྲ་ཅིག་གི་ཞུ་ན་བསམ་སོང་། ད་ང་ཚོ་གསུམ་བཅུའི་དུས་དྲན་ཐེངས་65་པ་དེ་ཆགས་ཀྱི་ཡོད་རེད། འདི་ནས་ཡར་བརྩིས་པའི་ལོ་ངོ་65་གི་གོང་ལ་ང་ཚོ་ག་རེ་ཆགས་ཡོད་རེད། ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོའི་སྤུན་ཟླ་ཁྲི་སྟོང་མང་པོ་གི་ཚེ་སྲོག་ཤོར་ཡོད་རེད། དེའི་ཉིན་མོ་དེ་ང་ཚོས་དེ་རིང་དྲན་གསོ་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་རིང་འདི་ལ་ཕེབས་པའི་སྤུན་ཟླ་འདི་ཚོ་གི་ག་རེ་ཅིག་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། ང་ཚོ་ལ་ང་ཚོའི་རྒྱལ་ཁབ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོ་འདི་ལ་འཛོམས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི། རྣམ་པ་ཚང་མ་ལ་འདི་ལ་ངས་ད་ལྟ་ཐུགས་རྗེ་ཆེ་ཞུ་དགོས་ཡག་གི་རྒྱུ་མཚན་ནི་དེ་ཡིན། ང་ཚོའི་རྒྱལ་ཁབ་ཅིག་གི་ཆེད་དུ་ཟེར་མ་སོ་སོ་སྒེར་གྱི་དོན་དག་དེ་འདྲའི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་བཙན་བྱོལ་ལ་ཡོང་དགོས་ཡ་ཁོ་རང་རྒྱལ་ཁབ་ཅིག་དགྲ་ལག་ཤོར་སོང་བའི་རྒྱུ་མཚན་གྱི་རང་ཡུལ་གྱི་ས་ཆ་དེ་རང་གི་ལེན་ཡ་གི་ཆེད་དུ་ང་ཚོ་བཙན་བྱོལ་ལ་ཡོང་ཡོད་རེད་མ་གཏོགས་མ་ནི་གི་གཞན་པ་དེ་ལས་པ་ན་བུད་དེ་ང་ཚོ་ཅིག་བོད་ནང་ནས་འཚོགས་ནས་གི་དཀའ་ངལ་འཕྲད་དེ་ཁ་མ་གསོ་བ་དེ་འདྲ་ཡོང་རྒྱུ་གི་རྩ་བ་ཉིད་ནས་མ་རེད་བ། དེའི་དུས་ཙམ་པ་ནི་གི་ང་ཚོ་བཙན་བྱོལ་ལ་ཡོང་སྟངས་ཁོ་རང་རྒྱལ་ཁབ་ཅིག་སླར་གསོ་གི་ཆེད་དུ་ཡོང་ཡོད་སོང་ཙང་། མུ་མཐུད་ནས་ང་ཚོ་རྒྱལ་ཁབ་སླར་གསོ་གི་སྒང་ལ་ང་ཚོ་ག་དུས་ཡིན་ན་ནི་གི་རྡོག་རྩ་གཅིག་སྒྲིལ་གྱིས་དེའི་སྒང་ལ་སྐུ་ལས་སྐྱོན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་བོད་ནང་ལོགས་མཚོན་ན་ཡིན་ན་ད་ལྟའི་ཆ་ལ་ཛ་དྲག་ཧ་ཅང་གི་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་ཚང་མས་ད་དུས་རྒྱུན་དུ་གཟིགས་བཞིན་པ་དང་ཚང་མས་ཧ་གོ་གི་ཡོད་རེད། ཡིན་ན་ད་ནི་གི་ད་ང་ཚོ་རྒྱ་ནག་གི་ང་ཚོ་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས། ད་སྐད་དང་ཡི་གེ་ཆོས་དང་རིག་གཞུང་ཆ་ཚང་མེད་པ་བཟོ་ཡ་གི་སྲིད་ཇུས་རྦད་དེ་ནག་པོ་ཞེ་པོ་ཅིག་བསྟན་བསྡད་དེ་གོ་རིམ་ལྡན་པའི་སྒོ་ནས་འཆར་གཞི་ཡོད་པའི་སྒོ་ནས་ལས་ཀ་བྱེད་ཀྱི་ཡོད་རེད། དེ་དུས་ཙམ་པ་ད་དཔེར་ན་བོད་ཀྱི་འཚོ་གནས་ལ་ཁོང་ཚོས་དོ་ཕོག་བཏང་བསྡད་དུས་ད་རྦད་དེ་འཚོ་བ་ཁོ་རང་སྐྱེལ་མ་ཐུབ་ཡ་གི་གནས་སྟངས་དེ་འདྲའི་བཟོ་གི་འདུག་ད་འབྲོག་པ་ལ་མཚོན་ན་ཡིན་ན་འབྲོག་པ་དེ་ཚོ་ཚང་མ་མར་གྲོང་རྡལ་ལ་ཕབ། དང་པོ་འབྲོག་པ་གྲོང་རྡལ་ལ་ཕབ་པའི་སྐབས་སུ་རྒྱ་མིས་ག་རེ་བཤད་ཀྱི་ཡོད་རེད་ལབ་དུས་ཙམ་པ། ཁྱེད་རང་ཚོ་མར་གྲོང་རྡལ་ལ་ཕབ་པའི་ཁང་པ་ནང་བསྡད་བསྡད་ཡིན་ན་ང་ཚོས་སྒོར་མོ་སྤྲད་བསྡད་ཀྱི་ཡིན་ཟེར། སྒོར་མོ་དེ་འདྲའི་སྤྲད་ཡོད་རེད། རྒྱ་མིས་5000་རེད། 6000་རེད། 1000་རེད། འདྲ་མི་འདྲ་དེ་འདྲའི་སྤྲད་ཡོད་རེད། ད་འབྲོག་པ་མང་ཚོགས་ཀྱིས་ཧ་གོ་གི་མ་རེད། སློབ་སྦྱོང་ཡོད་མ་རེད་བ། ལས་ཀ་བྱེད་མ་དགོས་དངུལ་སྤྲད་བསྡད་དེ་ནི་ཅི་བྱུང་རེད་བ། ཨ་ནི། མར་གྲོང་རྡལ་ཕབ། ཁང་པ་འདྲ་བོ་བརྒྱབ་པའི་ཁང་པ་དེའི་ནང་བསྡད་ན་འགྲིག་གི་ཡོད་རེད། ཁང་པ་ཟླ་བ་ཁ་ཤས་ལོ་གཅིག་གཉིས་ཙམ་འགྲོ་ཚར་དུས་ཙམ་པ་ལ་ཚང་མ་བཀོག་གོ། ཁང་པ་ཕན་ཐོགས་ཅན་ཁང་པ་གང་ཅིག་བརྒྱབ་ཡོད་མ་རེད། ད་དེ་འདྲའི་བྱེད་དུས་དེའི་ནང་ང་མར་འབྲོག་པ་དེ་ཚོ་མར་གནས་སྤོས་བྱས་ཚར་རེད་རྗེས་ལ། ཟླ་བ་ཁ་ཤས་ལོ་གཅིག་གཉིས་ཀྱི་དངུལ་སྤྲད་ཀྱི་ཡོད་མ་རེད། ད་དངུལ་མ་སྤྲད་བསྡད་ན་འབྲོག་པ་མང་ཚོགས་ཀྱི་སློབ་སྦྱོང་ཡོད་མ་རེད། ལས་ཀ་ཡོད་མ་རེད། སེམས་ཅན་ཚང་མ་མེད་པ་བཏང་ཚར་རེད། ད་ག་རེ་ཆགས་ཀྱི་རེད། ད་འཚོ་གནས་དཀའ་ངལ་འཕྲད་ཀྱི་ཡོད་རེད་ད། ད་ག་ནང་བཞིན་ནི་ཞིང་པ་གི་ནང་ལོགས་ཡང་ཞིང་ཁ་ལ་ཚེར་མ་བཏབ་དགོས་ཀྱི་ཡོད་རེད། ཁྱེད་རང་ཚོས་ཞིང་ཁ་ལ་ཚེར་མ་རྒྱ་ག་ཚོད་ཆེན་པོ་བཏབ་པ་ཡིན་ན་དེ་ཚོ་གི་དངུལ་སྤྲད་ཀྱི་ཡིན། དེའི་རྒྱ་ཆེ་ཆུང་དེ་ཚད་བརྒྱབ་བསྡད་དེ་རྒྱ་ཆེ་ཤོས་བཏབ་མཁན་དེ་ལ་དངུལ་མང་ང་སྤྲད་ཀྱི་ཡིན་ཟེར། དུས་སུ་ཅི་བསྡད་དེ་ཞིང་ཁ་ཚང་མ་འཕྲོ་བརླག་བཏང་ཡིན་ནི་ཞིང་པ་ལ་འཚོ་གནས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ང་ཚོས་དཔེ་དེ་སྐད་ཆོས་དང་རིག་གཞུང་སྐད་དང་ཡི་གེ་ཚང་མ་མེད་པ་བཟོ་ཡག་གི་ད་དེ་འདྲ་རྒྱ་མིས་འདི་ང་ཚོ་བུ་གསོ་ཁང་ཡོད་རེད་བ། ཆ་ཁེལ་དེ་རྒྱ་མིའི་གཞུང་འབྲེལ་གྱིས་བཙུགས་འདུག་ད་དེའི་ནང་ང་དང་པོ་སྤུ་གུ་ཟླ་བ་ཁ་ཤས་ཡིན་དུས་ནས་ཡིན་གཅིག་མིན་གཅིག་གི་སྤུ་གུ་དེའི་ནང་ང་བཙུགས་དགོས་ཀྱི་ཡོད་རེད། དེའི་ནང་ང་བཙུགས་གི་ད་ཁོང་ཚོས་དེའི་ནང་ནས་དེའི་ནང་ང་ལྟ་མཁན་ཚང་མ་རྒྱ་མི་རྐྱང་རྐྱང་མ་གཏོགས་མ་ནི་གི་གཞན་དག་བོད་པ་དེ་འདྲའི་རྩ་བ་ཉིད་ནས་ཡོད་ཁོ་མ་རེད། སྤུ་གུ་ཆུང་ཆུང་ཡིན་དུས་ནས་ཨམ་ཅོག་ནང་ང་རྒྱ་ཡིག་རྒྱ་སྐད་བསླབ། ཟླ་བ་དྲུག་བདུན་ཡིན་དུས་ནི་དེའི་ནང་ང་སོང་སྟེ་དེ་ཁོ་རང་ཚོས་དེའི་ནང་གི་ད་ལག་ཁྱེར་འདྲ་འདྲ་དེ་སྤྲད་དེ་གཅིག་རེད་གཉིས་རེད་དེ་སྦྱོང་བརྡར་མང་པོ་སྤྲད་དེ་དེ་ཚོ་སྦྱོང་བརྡར་སྤྲད་སྟངས་ནི་དེ་ཚོའི་གོ་རིམ་ཆ་ཚང་མེད་ན་སློབ་གྲྭ་ནང་ང་རྒྱུན་གྱིས་ཐུབ་ཀྱི་ཡོད་མ་རེད། རྩ་བ་ཉིད་འགྲོ་མ་ཐུབ་པ་བཟོ་ཡི་དེ་ཡིན་གཅིག་མིན་གཅིག་གི་སྤུ་གུ་ད་ལྟ་བུ་གསོ་ཁང་བཅའ་དགོས་ཀྱི་ཡོད་རེད། རྒྱ་མིའི་བུ་གསོ་ཁང་དེ་མ་བཅའ་ན་ཁོ་སློབ་གྲྭ་འགྲོ་ས་གི་ལམ་ཁ་མེད་བཟོ་དེ། ད་སློབ་གྲྭ་སླེབས་དུས་ག་རེ་རེད། བསྐྱར་ཟློས་སློབ་གྲྭ་བཙུགས་བསྡད་དེ། ད་བོད་ཡིག་བོད་སྐད་རྩ་བ་ཉིད་ནས་མེད་ས་གི་ནི་སློབ་གྲྭ་བཙུགས་གི་ད་ད་ལྟ་རྒྱལ་སྤྱིའི་སྒང་ང་དེའི་སྒང་ང་དཔེ་དེ་ཧ་ཅང་གི་ད་ཛ་དྲག་ཆགས་བསྡད་ཡོད་དེ་ཚང་མས་གླེང་བཞིན་པ་དེ་རེད། གནས་སྟངས་དེ་འདྲའི་ཅིག་ནི་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་། ད་ང་ཚོས་ཅིག་བོད་ཀྱི་ནང་ལོགས་ཤེས་ཡོན་པ་ཡིན་ན་ཆོག་གི། གླུ་བ་སྐད་གྲགས་ཅན་ཟིག་ཡིན་ན་ཆོག་གི། ཚོང་པ་ཟིག་ཡིན་ན་ཆོག་གི། བོད་མི་རིགས་ཤ་ཚ་ལྡན་ནི་གི་བོད་མི་རིགས་ཞེན་ཁོག་ཡོད་མཁན་གི་མི་ཅིག་ཡིན་ན་ལམ་སང་བཙོན་ཁང་ང་འཇུག་འཇོག་གི་ཡོད་རེད། ཡ་ལ་ག་རེ་བཙུགས་དགོས་ཡིན་ན་འདྲ་མི་འདྲ་ཙང་ཙང་ཡ་ལ་སྒང་བཙུགས་དེ་ལམ་སང་བཙོན་ཁང་ང་འཇུག་འཇོག་གི་འདུག་དེ་འདྲའི་ཅིག་དེ་ནི་འུ་ཐུག་ཐབས་ཟད་དེ་ད་ང་ཚོ་བོད་ནང་ལོགས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་གི་ནི་ད་ངོ་རྒོལ་བྱེད་ཡ་ད་ནི་གི་ད་ལྷག་པར་དུ་རང་ལུས་མེར་སྲེག་གི་ལས་འགུལ། ད་རླབས་ཆེ་བའི་རང་ལུས་མེར་སྲེག་གི་ལས་འགུལ། འཛམ་གླིང་ང་བྱུང་མྱོང་མེད་པའི་རླབས་ཆེན་གི་ལས་འགུལ་གཅིག་ང་ཚོ་དེ་ཆགས་བསྡད་ཡོད་རེད། རང་ལུས་མེར་སྲེག་གི་ལས་འགུལ་དེ་ད་ལྟ་བར་དུ་2009ནས་འགོ་བཙུགས་བསྡད་དེ་ད་ལྟ་བར་དུ་བོད་ནང་ལོགས་གཅིག་པོ་ནས་བོད་མི་162གི་རང་ལུས་མེར་སྲེག་བཏང་ས། ད་ངས་མི་རེ་རེ་ལ་འདི་འདྲའི་རེ་རེ་བཟོ་ཡོད། ངས་ཉར་བསྡད་ཡོད་པར། མི་རེ་རེ་ལ་ཁོ་ས་ཆ་ག་བ་ནས་ཡིན་ཟིག་རང་ལུས་མེར་སྲེག་ག་དུས་བཏང་ཟིག་དབྱིན་ཇི་བོད་ཡིག་གཉིས་ཀའི་སྒང་ང་རང་མི་སྒེར་བ་ཟིག་གི་ངོས་ནས་དེ་འཚོལ་སྒྲུབ་བྱས་བསྡད་དེ་འདི་འདྲའི་ཅིག་ནི་ངས་མི་རེ་རེ་ལ་འདི་འདྲའི་ཅིག་ནི་བཟོ་དུས་ཙམ་པ། བོད་ནང་ལོགས་གཅིག་པོ་ནས་མི་162། ད་ལྟ་ང་འདི་འདྲའི་ཅིག་གི་162ཡོད། བཙན་བྱོལ་ནང་ནས་མི་10ཐམ་པ་ཁྱོན་བསྡོམས་པའི་མི་172གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་འདུག་ད་ང་ཚོས་ག་རེ་བྱེད་དགོས་ས་རེད། ངེས་པར་དུ་ང་ཚོས་དེ་འདྲའི་གི་སྒང་ལ་ཐུགས་བསམ་བཞེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་དེ་བྱེད་དུས་ཙམ་པ་ད་ལྟ་ང་ཚོ་ཛ་དྲག་གི་གནས་ཚུལ་ཞིག་ཡོད་དེ། ད་ལྟ་སྡེ་དགེ་ནང་ལོགས་བྱུང་བཞིན་པ་གི་གནས་ཚུལ་འདི་རེད། རྒྱ་མིས་འདི་ཁྱིམ་སྡོད་ཅིག་གི་དོན་དག་རྩ་བ་ཉིད་ནས་མ་རེད། བོད་པ་གི་ལག་པ་ནས་ས་ཆ་ལེན་ཡ། ད་འཚོ་གནས་མེད་པ་བཟོ་ཚར་སོང་བ། སྐད་ཡིག་མེད་པ་བཟོ་ཚར་སོང་བ། ད་ས་ཆ་ལག་པ་ནས་ལེན་ཡ་རེད། འདི་རྩ་བ་ཉིད་ནས་ཁུངས་ལུང་མེད་པ་དེ་འདྲའི་འདྲ་བོ་ཞུ་གི་མེད། རང་ད་ག་ཟེ་ཨར་འདྲ་བོ་རྒྱབ་པའི་ཚོར་བ་འདྲ་བོ་བཤད་དུས་ཕན་ཐོགས་གི་རེད་བསམ་གི་མེད། དེ་ཡིན་པའི་རྒྱུ་མཚན་གི་ནི་གི་ངས་འདིའི་སྐོར་ང་རྒྱུས་ལོན་མང་པོ་བྱས་ཡིན། སྐད་ཆ་མང་པོ་དྲིས། ས་གནས་ས་ཐོག་གི་མི་དེ་ཚོ་ལ་གང་ཐུབ་ཐུབ་གི་ད་ལྟ་ས་གནས་ས་ཐོག་གི་མེད་ཡིན་ན་ནི་གི་སྤྱིར་བཏང་གི་ས་གནས་ས་ཐོག་ནས་ཡོང་རྒྱུ་གི་མི་མང་པོ་ང་ཚོ་འདི་ལ་འདུག་བ། དུས་ཅིག་ཏུ་ཁོང་ཚོ་དངོས་སུ་ཐུག་བསྡད་དུས་ས་ཆ་དེ་ཚོ་རྒྱུས་ལོན་བྱས་ཡིན། མ་གཞི་ནས་ཁྱིམ་མཛོད་རྒྱག་ས་དེ་སྐམ་ཐོག་གྲུ་ཁ་རེད་འདུག་སྐམ་ཐོག་གྲུ་ཁ་ནས་ཁྱིམ་མཛོད་བརྒྱབ་པ་ཡིན་ན། ཨ་ནི་ད་ལྟ་ཁོང་ཚོ་འབྲི་གཉན་ཐོང་རྡོ་རྗེ་བློ་གྲོས་ཟེར་རི་མཐོན་པོ་ཅིག་འདུག་དེའི་རི་དེའི་འགྲམ་ན་ད་འདིའི་གྲོང་པ་ཅིག་འདུག་རི་གཤམ་ཟེར། དེའི་གྲོང་པ་དེའི་འགྲམ་ལ་སླེབས་ཡ་དེ་དཔེ་དེ་རི་དེ་མཐོན་པོ་ཞེ་པོ་རེད། སྐམ་ཐོག་གྲུ་ཁ་ནས་ཆུ་བཀག་བཏང་ཡིན་ན་སྤྱིར་བཏང་རྒྱ་མིའི་ཆུ་མཛོད་མང་པོ་ང་ཚོ་ལ་མཐོང་མྱོང་ཡོད་རེད། ཆུ་ཡར་ཏོག་ཙམ་བཀག་ཡིན་ནི་མར་བཏང་གི་རེད་པ། དེ་རེད་ཟེར་མི་ཆུ་དཔེ་དེ་བཀག་གི་ཁ་ནས་ལུག་འགྲོ་ཡ་འདྲ་བོ། རི་གི་སྒང་ནས་མར་ལུག་འགྲོ་ཡ་འདྲ་བོ། ཆུ་མཛོད་དེ་རྒྱག་སྟངས་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་རི་གི་སྒང་ནས་མར་ལུག་ཡ་རྒྱག་ཡ་ན་སྡེ་དགེ་རྫོང་ཁོ་རང་རི་ཕར་ནང་གི་སྡེ་དགེ་རྫོང་ཁོ་རང་བཤགས་འགྲོ་གི་ཡོད་རེད་དེ། ད་ཁོང་ཚོས་དེའི་ནང་གི་དགོན་སྡེ་བདུན་ནས་ན་ཅིག་ནང་ནས་སྤོར་དགོས་གི་འདུག་བ། དེའི་ལུང་པ་དེའི་ནང་ཡོད་ནས་དེའི་དགོན་སྡེ་དེ་དག་གི་མི་སྡེ་ལྷ་སྡེ་ཚང་མ་གྲོང་པ་དེའི་ལུང་པ་དེའི་ནང་ད་གྲོང་པ་དེ་ཚོ་འདྲ་མི་འདྲ་ལ་ཆགས་བསྡད་ཡོད་རེད་ཟེར་མི་ཚང་མ་སྤོང་སྤོང་ཡིན་ས་ཆ་གཅིག་ན་ཡོད་མ་རེད། ཡིན་ནའི་གྲོང་པ་ཆ་ཚང་སྤོར་དགོས་གི་ཟེར། ཁ་ཚིག་ད་ལྟ་འབྲི་གཉན་ཐོང་རྡོ་རྗེ་བློ་གྲོས་ཟེར་རི་དེ་གི་རྩེ་སླེབས་ལ་ཟེར་བར་དུ་འདུག་བ། གྲོང་པ་ཁ་ཤས། དེ་ཚོ་སྤོར་དགོས་ཡིན་ན་དེ་ཆུ་དེ་ལ་སླེབས་གི་ཡོད་ན་དེ་ཕར་ནང་གི་སྡེ་དགེ་རྫོང་ཁོ་རང་བཤགས་འགྲོ་གི་ཡོད་རེད། འདི་རང་དེ་ཁྱིམ་མཛོད་ཟིག་ཁོ་རང་ཚོས་ད་ག་ཟིག་ཡ་ལ་བཙུགས་རེད་མ་གཏོགས་མིན་ནི་གི་རྩ་བ་ཉིད་ནས་དེ་འདྲའི་གི་དོན་དག་ཅིག་མ་རེད། འདི་ང་ཚོ་བོད་པ་གི་ལག་པ་ནས་ས་ཆ་ལེན་ཡ་གི་མ་འོངས་པ་ན་ས་ཆ་དེ་ཁོ་རང་ཚོས་ག་རེ་བཀོལ་སྤྱོད་བཏང་ཡ་ཡིན་ན་གཏེར་ཁ་སྔོག་ཡ་ཡིན་ན་གང་ལྟར་ཀྱང་ཁོང་ཚོས་བཀོལ་སྤྱོད་གཞན་དག་ཅིག་གི་དོན་དག་རེད་ཟེར་མིན་ནི་གི་དེ་ཁྱིམ་མཛོད་ཅིག་ཡིན་ན་དེ་འདྲའི་གྲོང་པ་མང་པོ་དང་དགོན་སྡེ་མང་པོ་གནས་སྤོ་བྱེད་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་མེད་རེད། དེ་ཡིན་པ་སོང་ཙང་ཨ་ནི། དེ་ཚོ་ཚང་མ་ལ་ངེས་པར་དུ་ང་ཚོས་ག་དུས་ཡིན་ན་གཏམ་བཤད་གནང་མཁན་ཡིན་ན་རེད། ཨ་ནི་ཕྱག་ལས་གནང་མཁན་ཡིན་ན་རེད། དེ་འདྲའི་གི་ཅིག་གང་ཐུབ་ཐུབ་གི་བོད་ནང་ཛ་དྲག་ཟིག་བྱུང་དུས་ཙམ་པ་ནི་གི་ང་ཚོ་དེ་གི་ཅིག་ས་གནས་ས་ཐོག་གི་མི་ང་ཚོ་འདི་ཐག་ཉེ་ཐག་ཉེ་ན་སུ་དང་སུ་ཡོད་གི་དེ་ལྟ་བསྡད་དུས་ང་ཚོ་ཅིག་འགན་འཁུར་བའི་སྒོ་ནས་ལས་ཀ་ཟིག་བྱེད་ཨེ་ཐུབ་ལྟ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་མིན་ནི་གི་དེ་མ་གཏོགས་ད་ང་ཚོས་ཅིག་རྒྱ་མི་ལ་བཀག་སྡོམ་བཏང་ཡ་གཅིག་པོ་བྱེད་ཡ་ཡིན་ན་དེ་གི་ཆེད་ཟིག་ངས་ཁུངས་འཁྱོལ་གི་མི་འདུག་བསམ་གི་འདུག་འོ་དེ་བྱེད་དུས་ཙམ་པ་ད་དེ་འདྲའི་གི་ང་ཚོ་འཚོ་གནས་མེད་པ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་སྐད་ཡིག་མེད་པ་ཆགས་ཀྱི་ཡོད་རེད། ད་ང་ཚོ་ས་ཆ་ལག་པ་ནས་ཤོར་གྱི་ཡོད་རེད། ད་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་རེད། ང་ཚོ་ངེས་པར་དུ་ནང་ཁུལ་གྱི་ད་གནས་ཚུལ་ཆ་ངེས་ཆུང་ངེས་ཅིག་གི་སྒང་ང་མགོ་འཁོར་ཡ་གི་གནས་ཚུལ་རྩ་བ་ཉིད་ནས་མ་རེད། དེ་ཡིན་པ་སོང་ཙང་ངེས་པར་དུ་ང་ཚོ་བོད་པ་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱིས་བསྡད་དེ་ང་ཚོས་ངེས་པར་དུ་ང་རང་ཚོའི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ང་ཚོས་ནམ་ཡང་ང་ཚོ་དེ་ཞུམ་པ་མེད་པའི་སྒོ་ནས་ང་ཚོས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་ སྒང་བ་གཞུང་ནས་ཡིན་ན་ཆོག་གི། མང་ཚོགས་དཀྱུས་མ་ཡིན་ན་ཆོག་གི། ང་ཚོའི་མཐོ་དམན་བར་གསུམ་ཚང་མ་གི་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཡིན་པ་དེ་རྩ་བ་ཉིད་ནས་དྲན་པ་བརྗེད་ཉན་གི་མ་རེད། ང་ཚོ་སྤུན་ཟླ་ང་ཚོའི་ཤ་དང་རུས་པ་ང་ཚོའི་རྒྱུད་ལ་སོ་སོ་གི་ལ་ཟུངས་ཁྲག་རྒྱུ་བཞིན་པ་འདི་བོད་གི་ཟུངས་ཁྲག་ཡིན་པ་སོང་ཙང་། ང་ཚོའི་ལྟ་བ་ལངས་ཕྱོགས་ག་འདྲ་འདྲ་འདྲ་ཟིག་མ་མཐུན་ན། ང་ཚོའི་བར་བའི་གནས་སྟངས་ག་འདྲ་འདྲ་འདྲ་ཟིག་ཅིག་བསམ་ཚུལ་འགྲིག་ལ་མ་འགྲིག་ལ་ག་རེ་ཡོད་ཡིན་ན། ང་ཚོ་སྤུན་ཟླ་ཡིན་པ་དེ་འགྱུར་བ་ནམ་ཡང་གཏོང་ཐུབ་གི་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ག་དུས་ཡིན་ན་སྤུན་ཟླ་ཡིན་ནི་རེད། ང་ཚོ་ག་རེ་ཡིན་ན་གནས་སྟངས་ཀྱི་རྒྱ་མི་ཡིན་ན་རེད། རྒྱུག་པ་ལེབ་རྡུང་གྱིས་དེ་ཆ་ཚང་རྡུང་ཡོང་གི་ཟིག་མིན་ནི་གི། ང་ཚོ་ཅིག་བྱེ་བྲག་པ་ཟིག་གི་རྡུང་བྱེ་བྲག་པ་ཟིག་ཡག་ག་ཅིག་དེ་འདྲ་མི་འདུག་བ། འོ་དེ་ཡིན་པ་སོང་ཙང་ང་ཚོ་གཅིག་པ་ཡིན་པ་དེ་གཏན་འཁེལ་ཡོད་རེད། འོ་དེ་གཅིག་ཏུ་བསྟན་པ་གཅིག་པ་ཡིན་པ་དེའི་སྒང་ནས་ནི་ང་ཚོ་གཅིག་སྒྲིལ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་འདི་འདྲའི་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ད་ནང་གི་ད་ད་ལྟའི་ཆ་ལ་ང་ཚོ་ལ་གཏམ་བཟང་ཟེར་ན། དེ་འདྲའི་ག་རེ་ཡོད་རེད་ལབ་དུས་ཙམ་པ་ནང་གི་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱ་ནག་གི་ལྟ་སྟངས། རྒྱ་ནག་ཁོ་རང་ཚོས་ད་ལྟ་ཞི་ཅིན་ཕིན་ཁོ་དབང་ཆ་གཅིག་པུ་ལ་རྔམ་རྒྱུ་མ་གཏོགས་མིན། ཁོ་ལ་སློབ་སྦྱོང་མི་འདུག་བ། བསམ་བློ་མི་འདུག་བ། དེ་ཡིན་པ་སོང་ཙང་ད་ཁོ་ག་རེ་རེད་ཟེར་དུས་མི་གཅིག་དབང་འཛིན་ལ་ཁོ་རྦད་དེ་སྤྲོ་བ་ཡོད་རྒྱུ། དེ་འདྲའི་གི་མི་སྣ་ཞིག་ཡིན་པའི་ཆ་ནས་ཨ་ནི་ད་ཁོས་རྦད་དེ་རྒྱ་ནག་གི་རྩ་ཁྲིམས་ཁོ་རང་འགྱུར་བ་བཏང་སྟེ་མུ་མཐུད་ནས་ཁོ་རང་གི་དབང་ཆ་ཟིན་ཡ་འགྲོ་ཡ་དེ་གི་དོན་དག་དེ་གཉིས། ཨ་ནི་བོད་པ་ནང་ཁུལ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཁྱེར་ཡོང་ནས་སྐབས་དེ་ལ་ང་ཚོ་བོད་པ་མང་པོ་ཅིག་གི་སྔར་དང་མ་འདྲ་བའི་བློ་འཚབ་ཅིག་སྐྱེས་ཡོད་རེད། ད་ལྟ་བོད་ཕྱི་ནང་གཉིས་ཀ་ལ་བློ་འཚབ་སྐྱེས་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོ་བོད་པ་ལ་བློ་འཚབ་འདི་འདྲའི་ཅིག་ཡོང་གི་ཡོད་པ་དེ་ནི་གི་རྒྱ་ནག་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁ་རྡུང་བཏང་གི་ཡོད་པ། རྒྱ་ནག་གི་མི་གཅིག་དབང་འཛིན་ལ་དགའ་བོ་ཡོད་པ་འདིའི་རྒྱུ་མཚན་ལ་བལྟས་བསྡད་དེ་ང་ཚོའི་བོད་དོན་བདེན་མཐའ་གསལ་ཡ་ལ་ཐག་ཉེ་རུ་འགྲོ་ཚར་རེད། གལ་སྲིད་རྒྱ་ནག་གཞུང་དེ་འཐོར་ཞིག་ག་འགྲོ་ཡ་ལ་ལོ་20་ཐམ་པ་འགོར་གི་ཡོད་ཡིན་ན་ལོ་10་ཐམ་པ་ཉུང་རུ་འགྲོ་ཚར་རེད། དེ་ཡིན་པ་སོང་ཙང་ད་ང་ཚོ་ལ་ག་རེ་གི་ཐོག་ནས་སེམས་ཁྲལ་ཡོད་རེད་ཟེར་དུས། ང་ཚོའི་བོད་རྒྱལ་ཁབ་ཟེར་དུས་བོད་གི་ས་ཆ་ན་ག་འདྲས་ཀྱི་ནི་འཛུགས་གི་ཡིན་པ་ང་ཚོ་འདིའི་ཐོག་གྲ་སྒྲིག་བྱེད་དགོས་རེད་ཟེར་མ། རྒྱ་ནག་འཐོར་ཞིག་ག་འགྲོ་རྒྱུའི་ཐོག་ང་ཚོ་ལ་སེམས་ཁྲལ་གང་ཅིག་ཡོད་མ་རེད། གོ་སོང་བ། དེ་ཡིན་པ་སོང་ཙང་ང་རང་ཚོ་ཡིན་ན་ནང་གི་རྩ་བ་ཉིད་ནས་དེ་འདྲའི་སྒང་ངས་ཅིག་བོད་རང་བཙན་རག་གི་མ་རེད་བསམ་ནས་ང་སེམས་ཁྲལ་ཡོང་གི་མི་འདུག་ཡིན་ན་ང་ཚོ་བོད་རང་བཙན་རག་པའི་སྐབས་དེ་ལ་ང་ཚོའི་ས་ཆ་ན་ང་ཚོའི་བོད་ཀྱི་རྒྱལ་ཁབ་ཟེར་ཡ་དེ་འཛུགས་ཐུབ་ཀྱི་རེད་ད་ཐུབ་ཀྱི་མ་རེད། འདིའི་ཐོག་ང་ཚོ་ངེས་པར་དུ་བསམ་བློ་གཏང་དགོས་ཀྱི་འདུག་བསམ་གྱི་འདུག་ད་ལྟ་ང་ཚོ་དེ་འདྲའི་བསམ་བློ་གཏང་ཡ་ལ་སླེབས་ཚར་ད། ང་ཚོ་འདི་ལ་ཅིག་ང་ཚོའི་ནང་ལོགས་ཅིག་སྤོབས་པ་འདྲ་བོ་བྱས་མེད། ད་ང་ཚོ་ཡོང་ས་མ་རེད། རྒྱ་ནག་སྟོབས་ཤུགས་ཆེན་པོ་རེད། དེ་ནས་ཅིག་དེ་ཟིག་ད་ང་ཚོ་སྐད་ཆ་ཤུགས་ཆེན་པོ་མང་། རྒྱ་ནག་སྟོབས་ཤུགས་ཆེན་པོ་ད་ལྟ་ཡིན་པ་དེ་ཚང་མས་ངོས་འཛིན་ཡོད་རེད། བདེན་པ་རེད། ཡིན་ན་ད་ནང་གི་ང་ཚོ་གནས་བབ་མང་པོ་ཅིག་ནས་བལྟས་ཡོང་དུས་ཙམ་པ་ང་ཚོ་གོ་སྐབས་ཆེན་པོ་ཞེ་པོ་ཅིག་ག་སླེབས་བསྡད་ཡོད་དེ་གསལ་བོ་གསལ་བོ་ཞེ་པོ་ཅིག་ཆགས་ཚར་ར་རེད། འདི་ནི་ད་ག་ཚོད་ཚོར་བ་ཞུ་གི་མེད། ང་བོད་ཕྱི་ནང་གཉིས་ཀ་ནས་ད་འཐབ་རྩོད་འདིའི་གོ་རིམ་གྱི་ཁྲོད་དུ་ཞུགས་བསྡད་དུས་མི་ལོ་24་འགྲོ་སོང་། དེ་ཡིན་པ་སོང་ཙང་ང་ཅིག་འགྲོ་ས་བསྡད་ས་ཚང་མ་ཅིག་འབུམ་རམས་པ་ཡིན་ན་འཐབ་རྩོད་པ་ཡིན་ན་དངོས་གནས་ཅིག་ཤེས་ཡོན་པ་ཡིན་ན་དེ་འདྲའི་གི་སྡེ་ཁག་གི་བོད་མི་རིགས་ཤ་ཚ་ཡོད་རྒྱུ་འདི་ནི་སེམས་ཁྲལ་ཡོད་རྒྱུ་མི་མང་པོ་ཟིག་ག་ཐུག་བསྡད་དེ་ཁོང་ཚོའི་གནས་སྟངས་མང་པོ་རྒྱུས་ལོན་གྱིས་སྐད་ཆ་མང་པོ་དེ་སོ་སོ་ངོས་ནས་ར་རྒྱུས་ལོན་གྱིས་བསམ་བློ་བཏང་དོན་དག་མང་ང་ཟིག་གི་སྒང་ནས་བསམ་བློ་བཏང་བསྡད་དེ་ངས་དེ་རིང་སྐད་ཆ་བཤད་གི་ཡོད། དེ་ཡིན་པ་སོང་ཙང་ད་ད་ལྟ་ང་ཚོ་ལ་ག་རེ་དཔའ་ཞུམ་དགོས་མ་རེད་ལབ་དུས་ཙམ་པ་ནི་གི་ང་ཚོའི་རྒྱལ་ཁབ་སླར་གསོ་བྱེད་ཡ་ལ་ང་ཚོ་ད་ཐག་ཉེ་རུ་འགྲོ་ཚར་ར་རེད། དེ་ཡིན་པ་སོང་ཙང་ང་ཚོའི་རྒྱལ་ཁབ་ག་འདྲས་ཀྱིས་ནི་འཛུགས་གི་ཡིན་པ་དེའི་ཐོག་ངེས་པར་དུ་ང་ཚོས་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་བ་ཟིག་ཡིན་པའི་ཆ་ནས་ད་དུས་ཚོད་ཐུང་ཐུང་ནང་ང་འགྱུར་བ་འགྲོ་ར་ན་རེད། ད་ང་ཚོས་ག་རེ་གྲ་སྒྲིག་བྱེད་དགོས་ནི་རེད། ང་ཚོ་ག་དུས་ཡིན་ན་ང་ཚོ་ད་ག་བ་ཐོན་དགོས་གི་ཡོད་ཡིན་ན་ང་ཚོ་འགྲོ་ཆོག་ཆོག་ངེས་པར་དུ་སོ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 འི་སེམས་ནས་གྲ་སྒྲིག་ཨང་གསར་གྱིས། ང་རང་ཡིན་ན་གྲ་སྒྲིག་ཨང་གསར་གྱིས་བསྡད་ཡོད། 100%་ཐམ་པ་འགྲོ་དགོས་ཁེལ་གི་རེད་བསམ་གི་འདུག་ང་ཚོ་ག་འདྲས་ཀྱིས་ནི་འགྲོ་དགོས་གི་ཡོད་ཡིན་ན་ས་ཆ་ག་བ་ཐོན་དགོས་གི་ཡོད་ཡིན་ན་ང་ཚོ་100%་ཐམ་པ་གྲ་སྒྲིག་བྱེད་དགོས་རེད་བསམ་གི་འདུག་ང་ཡིན་ན་གྲ་སྒྲིག་ཨང་གསར་ཡིན་ཞུ་བ་ཡིན། དེ་ཡིན་པ་སོང་ཙང་ཨ་ནི་དེ་རིང་ད་འདི་ལ་ཕེབས་པའི་སྤུན་ཟླ་ཚང་མ་ང་ཚོ་འདི་ནང་ལྟ་བ་ལངས་ཕྱོགས་མ་འདྲ་བ་བསམ་ཚུལ་མ་འདྲ་བ་མང་པོ་ཡོད་རེད། ཡིན་ན་ང་ཚོ་ཚང་མ་དེ་རིང་གསུམ་བཅུའི་དུས་དྲན་འདི་མཉམ་གཅིག་འཛོམས་ཡོད་དེ་ག་རེ་མཚོན་གི་ཡོད་རེད། ང་ཚོ་གཅིག་སྒྲིལ་ཡིན་པ་དེ་མཚོན་གི་ཡོད་རེད། འོ་དེ་ཡིན་པ་སོང་ཙང་ང་ཚོ་འདིའི་ཐོག་བ་ད་ང་ཚོའི་གཅིག་སྒྲིལ་གི་ཐོག་བ་ང་ལ་རྩ་བ་ཉིད་ནས་སེམས་ཁྲལ་མེད། ག་རེ་རེད་ཟེར་དུས་ཙམ་པ་ང་ཚོ་ད་ལྟ་ཅིག་སྤྱི་ཚོགས་ནང་ང་དེ་ཟིག་དེ་ཟིག་ཡོང་གི་ཡོད་དེ། ང་ཚོ་ཁ་ཞེ་གཉིས་མེད་གི་མང་གཙོ་ཟིག་ག་འགྲོ་དགོས་གི་ཡོད་ཡིན་ན་ནི་གི་སྤྱི་ཚོགས་ནང་ང་ཉག་ཉོག་བཤད་དེ་ཟིག་ཡོང་གི་རེད། མང་གཙོ་གི་ལམ་ཚང་མ་ལ་ཡོད་རེད། དེ་བོད་པ་གཅིག་པུའི་དཀའ་ངལ་ཟིག་ཆགས་གང་མ་རེད། དེ་ཆེན་པོ་བཟོ་ཡི་འུར་རྒྱབ་པའི་མི་ལ་སེམས་ཤུགས་བཅག་ཡ་འདྲ་བོ་དེ་བྱས་མེད་རེད། དེ་འདྲའི་གི་རིགས་དེ་སྤྱིར་བཏང་གི་ཡོད་རེད། ཡིན་ན་ད་ནི་གི་ང་ཚོ་གཅིག་གི་ འདི་འདྲའི་གི་ནང་ཁུལ་གི་ཏོག་ཙི་ཏོག་ཙི་དོན་དག་དེ་ཚོ་གི་ང་ཚོ་གཞོན་སྐྱེས་དེ་ཚོ་ལ་རྩ་བ་ཉིད་ནས་སེམས་ཤུགས་ཆག་གི་མེད་བསྡད་ནི་གི་གཞོན་སྐྱེས་དེ་ཚོ་ལ་ཤུགས་རྐྱེན་རྐང་གཅིག་ཐེབས་གི་མེད་པ་དེ་གི་ང་ཚོ་ལ་100%་རེ་བ་གསར་བ་ཡོད་པ་དེ་གསལ་བོ་གསལ་རྐྱང་རེད། དེ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚང་མ་ལ་ཨ་ནི་དེ་རིང་ང་ཚོ་རྡོག་རྩ་གཅིག་སྒྲིལ་གྱིས་གསུམ་བཅུའི་དུས་དྲན་ཐེངས་65་པ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་ཁ་ནས་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་པ་དེ་ང་ཚོའི་སྤོབས་པ་ཡིན་ནི་རེད། ང་ཚོའི་གཟི་བརྗིད་ཡིན་ནི་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ངས་དེ་རིང་དུས་ཚོད་ཧ་ཅང་གི་མང་པོ་ཞིག་གི་དུས་པ་རུ་གཟིམ་མ་དགོས་པའི་སྒང་ནས་ཨ་ནི་ངས་གཏམ་བཤད་དེ་དུས་སུ་གི་ཨ་ནི་མཇུག་སྒྲིལ་གི་ཡིན། མཐའ་དོན་དེ་ལ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཨ་ནི་བོད་རང་བཙན་མྱུར་དུ་ཐོབ་པའི་སྨོན་ལམ་མཛད། བོད་རང་བཙན། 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 Thank you. ཐུགས་རྗེ་ཆེ།